བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་བདུན་པའི་གྲོ་བཞིན་ཟླ་བའི་ཚེས་པ་14དང་། ཕྱི་ལོ་2017ཟླ་བ་དགུ་པའི་ཚེས་6 གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་དང་ཨ་སམ་མངའ་སྡེའི་ནང་ཆུ་རུད་ཀྱི་གོད་ཆག་ཕོག་པ་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་དབུ་བཞུགས་ཐོག་སུད་སི་གྲོང་ཁྱེར་ཛུ་རིག་ནང་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་ངོ་57འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཚོགས་ཆེན་མཇུག་བསྡོམས་མཛད་སྒོར་དབུ་བཞུགས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་རྒན་འཁོགས་རྣམས་ལ་སྤུས་ཚད་དང་ལྡན་པའི་མལ་ཆས་གསར་ཉོ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་བི་ཧར་དང་ཨ་སམ་མངའ་སྡེའི་ནང་ཆུ་རུད་ཀྱི་གོད་ཆག་རྐྱེན་པས་མི་མང་རྣམས་ལ་དཀའ་ངལ་ཧ་ཅང་འཕྲད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤྲི་ནི་ཏིཤ་ཀུ་མར་མཆོག་དང་། ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སར་བ་ནན་དན་སོ་ནོ་ཝལ་རྣམ་གཉིས་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་མཛད་འདུག། གསུང་འཕྲིན་ནང་གོད་ཆག་འོག་ཚེ་སྲོག་ཤོར་བ་དང་། སྡོད་ཁང་སོགས་རྒྱུ་ནོར་ལོངས་སྤྱོད་ལ་གནོད་འཚེ་ཕོག་པར་གང་ཉིད་མཆོག་ལ་ཐུགས་ཕམ་ཧ་ཅང་བྱུང་ཅེས་གསུངས་པ་དང་སྦྲགས། ཤུལ་ལུས་ནང་མི་སྤུན་མཆེད་སོགས་ལ་ཐུགས་གསོ་མཛད་འདུག། ཕྱོགས་མཚུངས་ས་ཁུལ་སོ་སོའི་ནང་ཛ་དྲག་ངལ་སེལ་ལས་གཞི་ཚགས་ཚུད་ངང་སྤེལ་བཞིན་པར་བསྔགས་བརྗོད་མཛད་པ་མ་ཟད། དགའ་ལྡན་ཕོ་བྲང་ཐེབས་རྩ་ཁང་བརྒྱུད་ནས་ངལ་སེལ་རོགས་དངུལ་ཕྲན་བུ་གསོལ་སྩལ་ཡང་མཛད་རྒྱུ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་སུད་སི་གྲོང་ཁྱེར་ཛུ་རིག་ནང་བཙན་བྱོལ་བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་ངོ་57འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག། དེ་ཡང་སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་གི་གོ་སྒྲིག་འོག་བོད་མིའི་མང་གཙོ་དུས་ཆེན་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་། ཡུ་རོབ་ཕྱོགས་བཞུགས་སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་ལགས། ས་གནས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ས་གནས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་གཙོས་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་འདུག། མཛད་སྒོར་སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་གསུང་བཤད་སྒྲོག་སྦྱང་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས། ད་ག་ནང་བཞིན་བོད་འབངས་རྣམས་ལ་བཀའ་དྲིན་ཇི་ཙམ་མཛད་ཡོད་སྐོར་བཅས་ཀྱི་གསུང་བཤད་གནང་གྲུབ་མཚམས། ས་གནས་མང་ཚོགས་ཀྱི་དྲི་བར་ལན་འདེབས་བཅས་གནང་ཡོད་འདུག། ཐེངས་འདིར་དཔལ་ལྡན་ཚོགས་གཙོ་མཆོག་ཟླ་བ་8 པའི་ཚེས་31ཉིན་ཛུ་རིག་གྲོང་ཁྱེར་དུ་ཕེབས་འབྱོར་བྱུང་ཞིང་། ཚེས་1ཉིན་རི་ཀོན་དགོན་པར་གནས་གཟིགས་སོགས་དང་། དེ་བཞིན་ཚོགས་གཙོ་མཆོག་དབུ་བཞུགས་ཐོག་ས་གནས་བོད་མིའི་སྒྲིག་འཛུགས་དང་ས་གནས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འཐུས་མི་ལྷན་འཛོམས་ཀྱིས་བཞུགས་མོལ་ཚོགས་འདུ་གནང་ཡོད་པ་རེད་འདུག། ཉེ་ལམ་ཕྱི་ཟླ་9 པའི་ཚེས་1ནས་3 བར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་ལྷོ་ཨ་མི་རི་ཀའི་མེག་སི་ཀོ་རྒྱལ་ཁབ་ཏུ་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཞིག་བསྐོང་ཚོགས་གནང་བ་དང་། ཚོགས་འདུའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་མཇུག་བསྡོམས་གཏམ་བཤད་གནང་ཡོད་པ་རེད། And this is my first event. So when I received an invitation from Alison to come here to speak to the group, I do believe the journey is shorter than we think. I know sometimes when we get into a movement like this, I'm often asked this question, why did you take this job? Because, you know, it looks impossible. And if you look at China, it's, you know, big. དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་རྣམ་པས་བོད་དོན་ཐོག་ཐུགས་ཁུར་བཞེས་བཞིན་པར་བསྔགས་བརྗོད་གནང་བ་དང་སྦྲགས། མུ་མཐུད་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་གསལ་སྟོན་བྱ་རྒྱུར་བོད་དོན་རྒྱབ་སྐྱོར་བ་རྣམས་དང་བོད་མི་བཅས་ཡོངས་ནས་འགན་འཁུར་ཆེ་བཞེས་གནང་རོགས་ཡང་གསུངས་འདུག། ཉིན་གྲངས་གཉིས་དང་ཕྱེད་ཀའི་ཚོགས་འདུའི་ཐོག་བྱང་ཨ་རི་དང་ཁེ་ན་ཌ། ལྷོ་ཨ་མི་རི་ཀའི་གླིང་ཆེན་ནས་བྷ་ར་ཛིལ་དང་ཅི་ལི། མེག་སི་ཀོ་བཅས་ཁྱོན་ཚོགས་བཅར་བ་མི་གྲངས་43ལྷག་མཉམ་ཞུགས་གནང་ཡོད་འདུག། ཚོགས་འདུ་དེ་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི། རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་ཁག་སྔར་ལས་ཚགས་ཚུད་དང་ནུས་པ་གོང་འཕེལ་ཇི་ལྟར་གཏོང་དགོས་མིན་ཐོག་གོ་བསྡུར་དང་། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་སོགས་ནང་མཉམ་ཞུགས་ཀྱིས་ཕྱར་གྲུ་མཉམ་འདེགས་ཞུ་རྒྱུའི་ཆེད་ཡིན་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྒན་གསོ་ཁང་གི་རྒན་འཁོགས་ཚོར་སྤུས་ཚད་དང་ལྡན་པའི་མལ་ཆས་གསར་པ་བགོ་འགྲེམས་གནང་འགོ་ཚུགས་འདུག། དེ་ཡང་ཉེ་ལམ་ཚེས་1ཉིན་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་དང་། དྲུང་འཕར་ཀརྨ་ཆོས་དབྱིངས་ལགས། དྲུང་གཞོན་བཀྲ་ཤིས་བདེ་སྐྱིད་ལགས་བཅས་རྡ་རམ་ས་ལ་བྱམས་པ་གླིང་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་རྒན་འཁོགས་རེ་རེར་མལ་ཆས་གསར་པ་བགོ་འགྲེམས་གནང་བ་དང་སྦྲགས། ཉིན་རེའི་བྱ་སྤྱོད་སྐོར་ལམ་སྟོན་སློབ་གསོ་གནང་ཡོད་པ་རེད། བྱས་ཙང་དང་པོ་དེ་ད་ང་རང་ཚོ་རྒན་འཁོགས་ཚོ་གི་གནང་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། གལ་ཆེ་ཤོས་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ། ད་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་པ་དེ་སེམས་བཅངས་གནང་རོགས་གནང་། སེམས་ལ་བཅངས་བྱས་ནས་ཨ་ནི་དེ་ནམ་རྒྱུན་དུ་ཕྱག་བསྟར་གནང་རོགས་གནང་ཞུ་ཡ་དེ་དོན་ཚན་དང་པོ་ཡིན། འོ་གཉིས་པ་དེ་ལ། ཨ་ནི་དགོས་དགོས་ཀྱི་ད་ང་རང་ཚོ་གི་ནམ་རྒྱུན་ཆུ་ཚོད་24ནང་ལ་ རྣམ་པ་ཚོ་གི་གནང་དགོས་ཡ་དེ་ཁ་འདོན་དགེ་སྦྱོར་ལེགས་པ་ཅིག་གནང་བ་ཡིན་ན་ད་འདི་དགོངས་གཞི་འདི་འགྲུབ་ཀྱི་ཡོད་རེད། ང་ཚོ་གི་བོད་མི་སྤྱི་ལ་ཕན་གྱི་ཡོད་རེད། ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་བརྟན་ཡག་གི་འདི་རྣམ་པ་ཚོ་གི་སྨོན་ལམ་སྐྱོན་རོགས་བྱེད་འདི་ཞུ་ཡ་ཡིན། འོ་གསུམ་པ་འདི་ལ་གལ་ཆེ་ཤོས་ཅིག་ལ་ད་ང་ཚོ་རྒན་འཁོགས་ཚོ་གི་ཅིག་སྤྱིར་བཏང་སྤུ་གུ་དང་རྒན་འཁོགས་གཅིག་པ་རེད། སེམས་འདི་འགྱུར་འགྲོ་དུས་སྒང་ལ་ཅིག་འདྲ་མི་འདྲ་རྣམ་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སོ་སོའི་གཞུང་ལ་ཤ་ཞེན། སོ་སོའི་གཞུང་ལ་བརྩི་བཀུར་གུས་བརྩི། ལྷག་དོན་ང་རང་ཚོ་འདིར་ད་ཉིན་རེ་ཉིན་རེ་ཕྱག་ལས་གནང་བསྡད་མཁན། རྒན་གསོ་ཁང་ནང་ཕྱག་ལས་གནང་བསྡད་མཁན་གྱི་ལས་བྱེད་རྣམ་པ་ཚོའི་ཞལ་ལ་ཉན་པོ་དང་། སྐབས་རེ་སྐབས་རེ་གནས་ཚུལ་ཆ་ང་ཆུང་ངུ་ཡོང་སྲིད་པ་ཞིག་རེད། ཡིན་ནའི་ང་ཚོ་བྱ་སྤུ་གནོན་གྱི་སྒྲིག་འཛུགས་ཡིན་དུས་གཅིག་གི་འོག་ལ་གཅིག་བཀོད་བཞག་དུས་སྒང་ལ་འདི་ཞལ་ལ་ཉན་པོ་གནང་རོགས་བྱེད་ཞུ་ཡ་འདི་གསུམ་པ་དེ་ཡིན། ད་ག་ནང་བཞིན་གྱི་ད་བཞི་པ་དེ་ལ་ངས་ག་རེ་ཞུས་པ་ཟེར་ན། རྣམ་པ་ཚོ་ཕན་ཚུན་ད་ང་རང་ཚོ་ནང་མི་གཅིག་ཡིན་ན་པཱ་ལགས་ཨ་མ་ལགས་སྤུ་གུ་ཚོ་ཡོད་རེད་པ་ལོ། ད་ང་རང་ཚོ་འདི་ག་ཡིན་ཟེར་ན། རྒན་གསོ་ཁང་འདི་གི་ནང་ལ་ཞལ་ལག་མཉམ་དུ་མཆོད་དེ་ཉིད་ད་ཐབ་ཚང་གཅིག་ཡིན་དུས་སྒང་ལ་ད་ནང་མི་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་ཕན་ཚུན་གཅིག་གིས་གཅིག་ལ་རོགས་རམ་གནང་དགོས་ཡ་དང་མཐུན་འབྲེལ་བྱེད་དགོས་ཡ་འཆམ་མཐུན་འདི་ངེས་པར་དུ་གནང་རོགས་བྱེད། ད་གནང་དགོས་ཡ་འདི་ངས་འདི་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་གལ་ཆེ་ཤོས་གཅིག་ལ། རྒན་ཁང་གི་རྒན་གསོ་ཁང་གི་ཕྱི་ཡིན་ན་རེད། ནང་ཡིན་ན་རེད། གཙང་མ་བཞག་དགོས་ཡ་དང་། སོ་སོ་གི་རང་གི་མིན་པ་ཡིན་ན་འདི་སྤྱི་པའི་རྒྱུ་ཅིག་ཡིན་དུས་དེ་ལ་བདག་སྤྲོད་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། ང་རང་མཐུན་རྐྱེན་དེ་ཡོད་པ་དེ་ཐོབ་ཐང་སུ་འདྲ་པོ་དེ་གས་མིན། ཐོབ་ཐང་ངོ་བོ་ལ་མ་བརྩི་བ་ཞིག་བྱས་ནས་རེད་པ། འདི་ང་རང་ཚོ་གོ་སྐབས་བཟང་པོ་ཅིག་སྐལ་པ་བཟང་པོ་ཞིག་རེད་ཟེར་ནས། འདི་བཀའ་དྲིན་བསམ་ཤེས་བྱེད་པའི་ཐོག་ནས་ཨ་ནི་འདི་ད་ཁོ་རྒན་གསོ་ཁང་ལ་བསྡད་དགོས་དུས་ག་ལ་སོ་སོའི་སྤྱི་བཏང་མཐུན་རྐྱེན་དང་བསྡད་ས་དང་ཞལ་ལག་གི་ཆ་ནས་འདི་སོ་སོའི་ནང་ནང་བཞིན་རེད། ཡིན་ནའི་ད་ཁོ་སྒྲིག་འཛུགས་བྱེད་དུས་ག་ལ་ད་ད་ལྟ་མེ་རམ་གསུངས་པ་ནས་བྱ་སྤུ་གནོན་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་དེ་ཚོ་ལ་བརྩི་སྲུང་གནང་དགོས་རེད། ཨ་ནི་ལྷག་པར་དུ་བྱམས་པ་གླིང་རྒན་གསོ་ཁང་ལ་ཡིན་པས་ན་རྣམ་པ་ཚོས་དེ་གཅིག་གི་ད་སོ་སོ་ཧ་ལམ་མང་ཆེ་འདྲ་ཅིག་ད་སོ་སོ་ནམ་གནས་བར་དུ་ད་རྒན་གསོ་ཁང་འདི་ནང་ལ་བཞུགས་མཁན་ཡིན་དུས་ག་ལ་ད་འདིའི་ཕྱོགས་གཅིག་ང་རང་ཚོ་དེ་སོ་སོའི་ཁྱིམ་ཚང་ལྟ་བུ་ཆགས་བསྡད་ཡོད་རེད་པ། ཁྱིམ་ཚང་ལྟ་བུ་ཆགས་ཡོང་དུས་ད་འདིའི་ནང་གི་ཅིག་རྒན་གསོ་ཁང་གི་དེ་འགན་འཛིན་དང་ལས་བྱེད་རྣམ་པ་ཚོ་ལ་ཕར་མཐུན་རྐྱེན་དང་རོགས་པ་འདྲ་པོ་ཁྲལ་ཕྲན་བུ་ག་རེ་ཞུ་ཐུབ་ཡ་ཡོད་ན་འདི་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་གལ་ཆེན་པོ་རེད་པ། ད་ག་ནང་བཞིན་ད་ལྟ་མེ་རམ་གསུངས་པ་འདི་ཁོར་ཡུག་གཙང་མ་དང་སོ་སོའི་གི་ནང་གཙང་མ་བཞག་དགོས་ཡ་ད་འདི་གི་དེ་ད་གལ་ཆེན་པོ་རེད་པ། འཕྲོད་བསྟེན་གལ་ཆེན་པོ་རེད་དེ། བྱེད་དུས་འདི་གའི་ཐོག་ལ་ཐུགས་སྣང་གནང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། དེ་ནང་བཞིན་ད་ལྟ་རྒན་གསོ་ཁང་གི་ད་ལས་བྱེད་རྣམ་པ་ཚོ། སྤྱིར་བཏང་ད་ག་ལས་བྱེད་ཀྱི་ངོ་བོ་རེད་ཅིག་གསོལ་ཕོགས་སུ་ཡོད་དེ་ཡིན་ནའི་ད་ལས་བྱེད་ནང་ནས་མ་འདྲ་བ་ཕྱིན་ད་འདིའི་རྣམ་པ་ཚོ་ཕྱག་ལས་གནང་དེ་ཡིན་ཚུལ་ངས་བསམ་པ་ལ་ཞེ་དྲག་གི་ད་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་རྒན་འཁོགས་ཡིན་དུས་ག་ལ་ད་དཀའ་ངལ་སྣ་ཚོགས་ཅིག་ཡོད་རེད་པ། ཁ་ཤས་ད་ནི་མེ་རམ་གསུངས་པ་ནང་བཞིན་ད་ལོ་ན་ཡར་མཐོ་འགྲོ་དུས་ག་ལ་ཡ་ལུས་པོའི་ཐོག་ནས་དཀའ་ངལ་ཡོད་དུས་ག་ལ་ཨ་ནི་ཅིག་གི་རླུང་ལྡང་པོ་འདྲ་པོ་དང་ཅིག་ཁ་ལ་ཅིག་མར་བཤད་པ་ཡིན་ན་མ་ཉན་པའི་བཟོ་གནས་སྟངས་ད་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་གི་ད་དཀའ་ངལ་མང་པོ་ཞིག་ཡོད་པས་ད་རེད་པ། རྒན་འཁོགས་ལྟ་རྟོག་བྱེད་དགོས་ད་སྤུ་གུ་ལྟ་རྟོག་བྱེད་པ་ནང་བཞིན་འདྲ་པོ་འདྲ་པོ་ཞིག་ཡོད་དུས་ག་ལ་ཡ་དཀའ་ངལ་མང་པོ་ཞིག་ཡོད་རེད། དེ་རྣམ་པ་ཚོས་སོ་སོའི་གི་ད་འདིའི་ཞབས་ཕྱི་ཞུ་གི་ཡིན་ཟེར་སེམས་ཐག་བཅད་བྱས་ནས་གང་ལྟར་ད་སྒྲིག་འཛུགས་ནང་ལ་ཞུགས་བྱས་འདུག་ཕྱག་ལས་གནང་བསྡད་པ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། ཐེངས་འདིར་ནང་སྲིད་ལས་ཁུངས་ཀྱི་ལས་གཞི་འདིའི་འོག་རྒན་འཁོགས་གྲངས་ཇི་ཙམ་ལ་མལ་ཆས་གནང་རྒྱུ་ཡིན་པ་དང་། དེ་བཞིན་ལས་གཞིའི་དམིགས་ཡུལ་གཙོ་བོ་ཇི་ཡིན་དྲུང་འཕར་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟ་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ནས་རྒན་གསོ་ཁང་ཁག་ལ་རྒན་འཁོགས་ཚོ་ལ་ཨ་ནི་མལ་ཆས་མལ་སྟན་ཨ་ནི་དབུ་སྔས་ཆ་ཚང་ཅིག་ཕུལ་གནང་གི་ཡོད་རེད། དེ་གའི་ཨ་ནི་ད་རིང་བོད་མིའི་སྒྲིག་འཛུགས་རང་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ནང་སྲིད་ཀྱི་ཁྱབ་ཁོངས་རྒན་གསོ་ཁང་14་རྒན་འཁོགས་635་ལ་དེ་རིང་ཆ་ཚང་འདུག་སེ་ཕུལ་གནང་གི་ཡོད། དེ་རིང་དང་པོ་དེ་ང་ཚོ་དེ་རྡ་རམ་ས་ལ་དེ་འདུག་སེ་ཕུལ་གནང་བ་རེད། འདི་གནང་དགོས་ཡ་གི་དམིགས་ཡུལ་དེ་ད་ལོ་ནའི་གི་བབ་ནས་ཁོ་རང་ཚོ་ལ་ཨ་ནི་སྤྲོ་པོ་དང་དེ་འདྲའི་ཡོང་ཡ་གི་ཆེད་དུ་ཨ་ནི་ཚེ་མཇུག་དེ་ལ་སྐྱིད་པོ་ཡོང་ཡ་གི་ཨ་ནི་དེ་འདྲའི་གི་གནད་དོན་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ནས་དགོངས་པ་ཆེ་བཞེས་གནང་བ་ཞིག་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་གར་དང་བལ་ཡུལ་ནང་གི་རྒན་གསོ་ཁང་ཁག་གི་རྒན་འཁོགས་ཡོངས་ལ་རིམ་པས་ས་གནས་སོ་སོའི་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་མལ་ཆས་བགོ་འགྲེམས་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།